ཨོ་བཀྲ་ཤིས་བདེ་ལེགས། ད་ཡང་དེ་རིང་འདིར་ཅིག་བཅར་ནས་ནི་བཀའ་མོལ་ཚིག་ཁ་ཤས་ཞུ་འདོད་བྱུང་སོང་། ད་ངས་ཉེ་བའི་ཆར་ལ་ཡང་སྐད་ཆ་མང་པོ་ཅིག་བཤད་པ་རེད། ད་ད་ལྟ་ང་ཚོ་དེ་དུས་ཚོད་མང་པོ་ཞིག་ནང་ལ་ཡང་ད་ང་ཚོ་དེ་འདུག་བལྟས་བསྡད་པའི་སྐབས་ལ་ཡང་ད་ད་ལྟ་ག་རེ་ཟེར་ད། ཉེ་ཆར་ངས་ཉི་མ་ཁ་ཤས་སུ་བདུན་ཕྲག་གཅིག་གཉིས་གོང་ལ་ཡང་ངས་ཨིན་ཇིའི་ནང་ལ་ཡང་ཁ་ཅིག་བཤད་པ་ཡིན། ད་དེ་ལ་ཡང་མི་མང་པོ་ཅིག་གིས་ཁ་པར་བཏང་བྱས་དེ་ག་རེ་བཤད་ཡོད་རེད། ག་རེ་བྱས་པ་རེད་ཟེར་གནས་ཚུལ་དེ་ངས་དྲི་མཁན་དེ་འདྲ་དཔེ་མང་པོ་ཡོང་གི་འདུག་འོ་འདི་གསལ་བཤད་བྱས་ན་ཡག་པོ་ཞིག་འདུག་ང་ཚོ་དཔེ་ཨིན་ཇིའི་ནང་ལ་གོ་མ་སོང་ཟེར་མཁན་དེ་འདྲ་འདུག་རྩ་བའི་ད་གལ་ཆེ་ས་ག་མ་རེད། ངས་ཨིན་ཇིའི་ནང་ལ་བཤད་དགོས་ཡ་དེ། ཨ་ད་དེ་ག་རེ་ཟེར་དགོས་རེད། ཕ་གིའི་ང་ཚོ་ཨ་རིའི་རླུང་འཕྲིན། ད་ཨ་རིའི་རླུང་འཕྲིན་ཟེར་གི་རེད་བ། ཕ་གིའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཨ་ནི། ད་བོད་སྐད་སྡེ་ཚན་ཟེར་ན་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་འགན་འཛིན་གསར་བ་ཅིག་སྐྱེ་དམན་གསར་བ་ཞིག་སླེབས་ཡོད་རེད། རྒྱ་མོ་ཅིག་མོ་རང་ཕལ་ཆེར་ཝེ་ཏི་ནམ་མིས་མེད་འགྲོ། ད་འདི་ངས་ཧ་གོ་ཡ་བྱས་ན། འོ་འདི་ལ་ཡ་ད་ཨིན་ཇིའི་ཐོག་ལ་ངས་ད་གང་ལྟར་ཅིག་ད་དོན་དག་ཡོད་ངས་གཙོ་བོ་དོན་དག་རྡོག་རྡོག་ཞུ་ན་རེ་ཌིའོ་བྷི་རི་ཨེ་ཤ་ཡ་འགན་འཁྱེར་གྱི་མི་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་འགན་ཡག་པོ་ཅིག་འཁྱེར་གྱི་མི་འདུག་དེ་ལ་ཡ་ད་དགོངས་པ་བཞེས་དགོས་འདུག་དོན་དག་རྡོག་འདི་རེད། ད་ངས་མེ་སེ་ཇི་དེ་ཡང་བོད་སྐད་ནང་ལ་བཤད་པ་ཡིན་ན་མ་འོངས་པ་ཡང་མི་དེ་ཚོ་ཡང་དེ་ལ་ཡ་འདི་བཏང་གི་རེད་བ། ག་རེ་ཟེར་དགོས་རེད། ཁོ་ཡང་སྐད་སྒྱུར་འདྲ་མིན་སྐད་བཏང་བྱས་ཡང་ཁོ་འདྲ་མི་འདྲ་བཟོ་སྲིད་པ་རེད་བ། འོ་དེ་འོ་གནས་ཚུལ་དེ་འདྲའི་མ་ཡོང་ཡ་ཆེད་དུ་ངས་ད་དེ་བྱས་པའི་སྐད་ཆ་རེད། ད་ཡིན་ནའི་ཁོ་གང་ལྟར་དེ་རིང་ངས་དེ་བཅར་ནས་ཡང་བསྐྱར་ད་དེ་འགྲེལ་བཤད་སྐྱོན་ཡ་འདི་ལ་ཡ་ད་དོན་དག་གཙོ་བོ་དེ་འདྲ་ཞུས་ན་བསམ་སོང་ངས། ད་ཉེ་བའི་ཆར་ལ་ཡ་དོན་དག་འདི་རེད། ང་ཚོ་སྤྱི་ཚོགས་ནང་ལ་ཡ་ད་ཁ་མཆུ་ཨང་20་པ་ཞིག་བྱུང་བསྡད་རེད། ད་མ་གཞི་མང་པོ་ཅིག་ད་མཁྱེན་གྱི་ཡོད་རེད་བ། དེ་གི་སྐོར་ལ་ཡ། དེ་ད་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་དམངས་གཙོ་མར་གསོལ་རས་གནང་། གསོལ་རས་གནང་བའི་རྗེས་ལ་ཡ་ད་དངོས་གནས་དམངས་གཙོ་ལག་བསྟར་བྱེད་དུས་སྒང་ལ་ཡ་ཁྲིམས་ཞིབ་དམངས་གཙོའི་ནང་ལ་ཡ་ད་ཁྲིམས་དེ་ཆེས་མཐོའི་ཁྲིམས་ཞིབ་ཁང་དེ་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། དེ་འདྲའི་ཅིག་གིས་ད་ཆེས་མཐོའི་ཁྲིམས་ཞིབ་ཁང་གིས་མར་ཁྲིམས་མར་དཔྱ་ཁྲལ་མར་བཏང་བཞག་པའི་འདི་ལ་སོ་སོ་མགོ་ལ་བསྡད་མཁན་གྱི་མི་ད་ག་རེ་ཟེར་དགོས་རེད། སྲིད་སྐྱོང་གིས་འགོ་ཁྲིད་པའི་བཀའ་ཤག་གིས་འདི་ཁྲིམས་འདི་ལ་ཡ་ལག་ལེན་མ་བསྟར་འདི་ཉམས་ལེན་མ་བྱས་པ་བྱས། དེ་ལ་ཡ་བརྩི་བཀུར་མ་ཞུ་བ་ཟེར་དགོས་རེད་བ་ད། འོ་དེ་འདྲ་ཅིག་འགྲོ་བསྡད་ཀྱི་འདུག་བ། དེ་འགྲོ་བསྡད་པའི་སྐབས་ལ་ཡ་སྤྱི་ཚོགས་ནང་ལ་ཡ་ད་དུང་ཨ་ནི་བས་དེ་དེ་ལས་ལྡོག་སྟེ་བརྩི་བཀུར་བྱེད་ཡ་ཕར་བཞག་དེ་ལས་ལྡོག་སྟེ་ཨ་ནི་ཅིག་མང་ཚོགས་ནང་ལ་ཡ་བཀའ་མོལ་གནང་སྟངས་དེ་དཔེ་ཞེ་པོ་ཅིག་དཔེ་རྒྱལ་བ་རིན་པོ་ཆེ་ཞབས་ཕྱི་ཞུ་གི་ཡོད་པའི་ཡོད་སྟངས་དང་སྲིད་སྐྱོང་ཁོ་རང་བཤད་བསྡད་ཀྱི་འདུག་བ། ཞབས་ཕྱི་ཞུ་གི་ཡོད་པའི་ཡོད་སྟངས་དང་གཅིག་དཔེ་ཞེ་པོ་ཅིག་དཔེ་ང་དཀའ་ལས་རྒྱག་གི་ཡོད་སྟངས་དང་ཞེ་པོ་དེ་འདྲ་ཅིག་བཤད་ནས་སྐད་ཆ་སྐོར་ར་བརྒྱབ་ནས་བཤད་ཅིག་གང་ལྟར་དོན་དག་རྡོག་རྡོག་དེ་ལ་ཡ། གང་ལྟར་ཁྲིམས་ཞིབ་ཁང་གིས་དྲང་པོ་བྱས་མ་སོང་ཟེར་ཡ་དང་ཅིག་ཏག་ཏག་བསྡད་མ་སོང་ཟེར་ཡག་པོ་བྱས་མ་སོང་དེ་འདྲའི་ཅིག་སྤྱི་ཚོགས་ནང་མི་མང་གི་ཀླད་པ་ནང་ལ་ཡ་བླུགས་ཡོང་གི་འདུག་བ་སྐད་ཆ་དེ། ད་འདི་ག་རེ་རྟགས་བསྟན་དགོས་བ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡ་བརྩི་བཀུར་མ་ཞུ་ཡ་སོ་སོ་གི་ཁྲིམས་འདི་ལ་ཡ་ད་ཉམས་ལེན་མ་བྱས་ཡ། དོན་དག་ཡང་སྙིང་རྒྱལ་བ་རིན་པོ་ཆེ་གི་ཞབས་ཕྱི་ཞུ་ཡ་གི་གོ་སྐབས་ཞེ་པོ་རག་སོང་ཞེ་པོ་བྱས་སོང་པའི་སྐལ་བ་བཟང་པོ་ཡིན་ལག་ཁ་བྱས་ཁ་ནས་ལག་ཁ་བྱས་མ་གཏོགས་ཅིག་གི་དོན་དག་གཏིང་མའི་ཐོག་ལ་ཁོ་འདི་ལ་ཡ་བརྩི་བཀུར་ཞུ་གི་མི་འདུག་བ། གང་ལྟར་སྐྱབས་མགོན་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་། དམངས་གཙོ་གསོལ་རས་གནང་བའི་རྗེས་ལ་དམངས་གཙོ་གི་འགྲོ་སྟངས་འགྲོ་ལུགས་ཅིག་ཡོད་རེད། ཁོ་མཁས་དབང་འབུམ་རམས་པ་ཡིན་ཟེར་དུས་ཁོ་དམངས་གཙོ་གི་ཐོག་ལ་ཞེ་པོ་ཅིག་དཔེ་དེ་ནི་དཔེ་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་ཐོག་ལ་ཞེ་པོ་ཅིག་དཔེ་ཅིག་ཉམས་ལེན་སློབ་སྦྱོང་བྱས་བཞག་ཡོད་ཟེར་མཁན་ཅིག་མི་གཅིག་གིས་ད་འདི་རེད་བ། ཁོ་སློབ་གྲྭ་འགྲོ་ཡ་དང་དཔེར་ན་སྲིད་སྐྱོང་ཆ་བཞག་པ་ཡིན་ན་དེ་འབུམ་རམས་པ་ཐོན་ཞེ་པོ་བྱས་ཡིན་ཟེར་དེ་ཊི་བེཊ་ཕན་གྱིས་སློབ་བཏང་རྒྱུ་རེད་བ། དགའ་ལྡན་ཕོ་བྲང་དངུལ་བཏང་རྒྱུ་རེད་བ། མི་གཅིག་གིས་གསོས་བཞག་པ་དེ་འགྲོ་སོང་བཏང་བཞག་རྒྱུ་མི་གཅིག་ལ། ད་ཁོ་དངོས་སུ་ལག་ལེན་བསྟར་ས་གི་དངོས་སུ་ཉམས་ལེན་བྱེད་ས་གི་ལས་ཀ་ཐང་འདི་ག་སླེབས་ཡོང་དུས་ག་ལ་ཁོ་དེ་ལས་ལྡོག་སྟེ་བྱས་ནས་ལས་ཀ་ཅིག་འགྲོ་བསྡད་ཀྱི་འདུག་བ། འོ་ད་འདི་ག་རེ་རྟགས་བསྟན་པ་རེད། གདན་ས་དཔེ་ཁོག་སྒང་ལ་བསྡད་ནས་མིག་ལ་ཐལ་བ་ཞུགས་མཁན་ཆགས་སོང་ཨ། དེ་ང་ཚོ་སྤྱི་ཚོགས་ནང་ལ་ཡ། ད་ཧི་མ་ཅལ་གཞུང་གིས་ད་ག་འདུག་བ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡ་གང་ལྟར། ཁྲིམས་ཞིབ་ཁང་ལ་ཡ་ཉམས་ལེན་མ་བྱས་ན་གང་ལྟར་ཁྲིམས་ཞིབ་ཁང་ལ་ཉམས་ལེན་མ་བྱེད་མཁན་དེ་དམངས་གཙོ་གཏོར་བཤིག་བཏང་གི་ཡོད་རེད་ཟེར་བྱས། ད་དམངས་གཙོ་གི་ཡོད་ན་མེད་ན་ཁྲིམས་ཞིབ་ཁང་རེད་བ། ད་ཆེས་མཐོའི་ཁྲིམས་ཞིབ་ཁང་ཆགས་བསྡད་ཡོད་རེད་བ། དེ་ན་ང་ཚོ་ད་དུང་དཔེར་ན་བོད་པའི་ཆ་ན་གཅིག་པ་ཆགས་བསྡད་ཡོད་རེད་བ། འོ་དེ་འདྲའི་གི་ཆ་ནས་ད་གང་ལྟར་གནས་ཚུལ་དེ་འདྲ་ཅིག་འགྲོ་བསྡད་པའི་སྐབས་ལ། རེད་བ། གནས་ཚུལ་གལ་ཆེན་པོ་དེ་འདྲ་ཅིག་འགྲོ་བསྡད་པའི་སྐབས་ལ། ད་ངས་ག་རེ་དེ་རིང་ག་རེ་ངས་ཁ་དབྱིན་ཇི་ནང་ཞུ་གི་ག་རེ་བྱས་ནས་ཞུས་པ་རེད་ཟེར་ན། འདི་ད་ལྟ་ང་ཚོའི་གི་ཨ་མི་རི་ཀའི་གཞུང་གིས་དངུལ་ཕོན་ཆེན་པོ་ཅིག་འགྲོ་སོང་བཏང་ནས་མི་གདམ་སྒྲུག་བྱས་ནས་བཞག་བཞག་པ་ཅིག་འདྲ་ཝ་ཤིང་ཊོན་ཌི་སི་ལ་ཡ་བཞག་བཞག་པ་ཅིག་རེད་བ་ད། བོད་པ་དེ་གས་དེ་ང་ཡིན་ང་སློབ་སྦྱོང་ཐོན་ཞེ་པོ་བྱས་ནས་ཞུ་ད་ལས་ཀ་བཙལ་ག་ཕྱིན་ཡོད་རེད་བ་མི་དེ་གས་དེ། བྱས་ཙང་ཀ་རེ་ཌིའོ་ཧྥི་རི་ཨེ་ཤ་ཡ་དང་བྷི་ཨོ་ཨེ་ནང་ད་བི་གས་བསྡད་ནས་གདམ་སྒྲུག་བྱས་ནས་ཞེ་པོ་བྱས་ཞེ་པོ་བྱས་ཡིན་ཟེར་མཁན་མི་དེ། སྤྱིར་བཏང་དབྱར་ཁ་ཆར་པ་བཏང་གི་འདུག་དགུན་ཁ་གངས་བཏང་གི་འདུག་ཟེར་དེ་འདྲའི་བཟོ་འདྲ་ཅིག་བཤད་བྱས་བསྡད་པ་ཡིན་ན་དེ་ལག་ད་གི་ཡོད་རེད་པས། འདི་དངུལ་དེ་ཟས་ནས་ཨ་མི་རི་ཀའི་ཊེག་སི་པེ་ཡར་གི་དངུལ་དེ་ཟས་ནས་འཇུག་གི་རེད་པས། ལས་ཀ་ཏག་ཏག་ཅིག་མ་བྱས་ན་སྐོར་གི་སྐོར་གི་འཇུག་གི་རེད་པས། འདི་སྐོར་མ་རེད་པས། ངའི་སྐད་ཆ་འདི་རེད་ད། སྲིད་སྐྱོང་ཕ་གིའི་ཌི་སི་ལ་ཡ་སླེབས་པའི་སྐབས་ལ། ད་རེས་ཉིན་ཤར་སླེབས་པའི་སྐབས་ལ་རེད། ཁ་སང་སྔས་མ་ཡ་སྐད་ཆ་ཁྱད་མཚར་དེ་འདྲ་བཤད་འགྲོ་ཡོད་རེད། ཁ་སང་སྔས་མ་སྐད་ཆ་རྦད་དེ་ཁྱོན་ནས་ད་ABCD བཤད་ཀྱི་པའི་རྒྱལ་བ་རིན་པོ་ཆེ་གིས་པའི་འཛམ་བུ་གླིང་ནང་ཆོས་སྤེལ་གྱི་ཡོད་དེ་འདྲ་ཞིག་སྐད་ཆ་ཞིག་མ་གོ་རྒྱུ་དང་བཤད་འགྲོ་དེ་ཡོད། ད་ཁོ་རང་མགོ་ཚོས་ནས་བཤད་མཁན་ན་མགོ་མ་ཚོས་ནས་བཤད་ན་ངས་ཧ་གོ་གི་མེད་རེད་བ། དེ་ངས་གནད་ཡོད་མང་པོ་ཅིག་ལ་བཤད་ནས་བཞག་ཡོད་སྐད་ཆ་དེ་གི་དེ། གང་ལྟར་སྐྱབས་མགོན་རིན་པོ་ཆེ་གི་ལག་པ་གཡས་པ་ཡིན་ཟེར་མཁན་མི་གཅིག་གིས་སྡིངས་ཆ་གལ་ཆེན་པོ་ཞེ་པོ་ཅིག་སྒང་ལ་ཕྱིན་ཅིག་བསྡད་ནས་སྲིད་སྐྱོང་གི་མིང་འཁྱེར་ནས་རྒྱལ་བ་རིན་པོ་ཆེ་གི་ནང་ཆོས་སྤེལ་དགོས་པ་རེད། གཅིག་བྱེད་དགོས་པ་རེད། གཉིས་བྱེད་དགོས་པ་རེད་པ་དེ་འདྲ་བཤད་ཅིག་པའི་ཞུ་བོ་ཁག་18་རྒྱ་གར་ནང་ལ་པའི་ནང་ཆོས་སྤེལ་ལྷག་ད་ཅིག་བྱེད་པོ་བྱེད་པོ་དེ་འདྲ་བཤད་ཅིག་བསྡད་ནས་འགྲོ་བསྡད་པའི་སྐབས་ལ་གཅིག་ཉིན་ཞག་པའི་ད་ལྟ་བཅད་ཁྲ་མ་བཏོན་བཀའ་ཁྱབ་བཏོན་ཚར་བའི་རྗེས་ལ་ཡང་བསྐྱར་དེ་སླེབས་ཌི་སི་སླེབས་པའི་སྐབས་ལ། རླུང་འཕྲིན་གཉིས་ཀ་ལ་མི་གིས་སུ་གཅིག་དེ་ལ་ཡ་ད་གང་ལྟར་ལག་ལེན་བསྟར་མཁན་ཡོད་མ་རེད་བ། ལྷག་པར་དུ་ངས་དེ་རེ་ཌིའོ་ཕི་རི་ཨེ་ཤ་ཡ་ལ་ཞུ་དགོས་ཡ་དེ། ད་ལན་ཉིན་ཞག་རེ་ཌིའོ་ཕི་རི་ཨེ་ཤ་ཡ་ནང་ལ་ཡ་རྙོག་དྲ་ག་ཚད་བྱུང་དམ་ཟེར་ལ་རྙོག་དྲ་ག་ཚད་བྱུང་འདུག་ག་རེ་བྱས་འདུག་ལྟ་དགོས་ར་ད་དེ། དཔེར་ན་སྐད་ཆ་གོ་ཡ་གཅིག་ལ་ཡ་རེད་བ། དཔེར་ན་ད་ལྟ་དགའ་ལྡན་གྱི་རྩ་བའི་སྐལ་ལྡན་བློ་གྲོས་ཆ་བཞག་པ་ཡིན་ན། ཅིག་ད། དངོས་གནས་ཅིག་ད་རེས་ཀྱི་ཅིག་ག་རེ་ཟེར་དགོས་རེད། ཁྲིམས་ཞིབ་ཁང་ལ་ཡ་གི་གནས་སྟངས་དེ་མང་པོ་ཅིག་པའི་ཀ་བར་བྱེད་ཡ་ལ་ཡ་ཅིག་གནས་ཚུལ་པའི་རྒྱང་སྲིང་བྱེད་ཡ་ལ་ཞེ་པོ་ཅིག་པའི་ལས་བྱེད་ཚོ་ལ་ཡ་པའི་ད་བཀའ་བཀྱོན་བཏང་ཞེ་པོ་བྱས་ཅིག་པའི་བཏང་འགྲིག་གི་མེད་པའི་གདོང་ཐོག་བྱས་རྣམ་འགྱུར་སྟོན་ཞེ་པོ་བྱས་འདུག་བ། འོ་འདི་གའི་ཚང་མ་ད་གང་ལྟར་ཨ་ནི་པའི་ད་སྐད་ཆ་མང་པོ་ཞིག་གོ་ཡ་འདུག་བ། དེ་འདྲ་ཞིག་ད། བརྡ་སྤྲོད་ཤེས་ལྡན་གྱི་གནས་ཚུལ་དེ་འདྲ་བྱས་པའི་སྐབས་ལ་ལའིབ་བཏང་དགོས་རེད། དེ་ཡག་པོ་མ་བྱུང་བའི་སྐབས་ལ་ཨ་ནི་པའི་ད་དེ་གའི་པའི་ཅིག་བཏང་ཆོག་གི་མེད་དེ་འདྲ་ཞིག་དེ་འདྲ་བཤད་འགྲོ་བསྡད་འདུག་བ། ཨོ་ད་བྱས་ན་སྤེན་པ་ཚེ་རིང་ཆ་བཞག་པ་ཡིན་ནའི་ད་ཨ་ནི་པའི་ད་གང་ལྟར་སྐད་ཆ་མང་པོ་ཅིག་ཡོད་རེད་བ། པའི་ཁྲིམས་ཞིབ་ཁང་གཏུག་ཡ་དེ་ཡག་པོ་མ་རེད་ཟེར་མིང་བཟོ་གི་ཡོད་དེ་སྐད་དེ་འདྲ་བཤད་ནས་ཁྱད་མཚར་བཤད་འགྲོ་བསྡད་ཀྱི་འདུག་བ། དེ་ཚོའི་རིགས་དེ་དེ་ཚོའི་རིགས་དེ། གཅིག་རླུང་འཕྲིན་གཅིག་གི་ཇོར་ནལ་ལིསི་གི་མིང་འཁྱེར་ནས་མི་ཌི་ཡ་གཅིག་གི་མིང་འཁྱེར་ནས་རེད་བ། ད་ཞུ་བོ་ཡིན་ཟེར་མཁན་མི་གཅིག་གི་མིང་འཁྱེར་ནས་ཕྱོགས་ལྷུང་བྱས་འགྲོ་བསྡད་ཀྱི་འདུག་བ། གཅིག་ལ་དཔེ་ལེགས་བྱས་འགྲོ་བསྡད་ཀྱི་འདུག་བ། འདི་ཏག་ཏག་བསྡད་ཀྱི་ཡོད་རེད། ངའི་སྐད་ཆ་འདི་རེད། ད་ངས་བྱས་ད་རྒྱུ་མཚན་འདི་ལ་བརྟེན་ནས་ངས་ཨིན་ཇི་ནང་ལ་ད་ངས་གང་ལྟར་བཤད་པ་རེད། ད་ཁྱེད་རང་ཚོ་གི་ལས་བྱེད་ཅིག་གིས་པོ་ལི་ཊིག་འཁྲབ་ཀྱི་འདུག་ཆབ་སྲིད་འཁྲབ་ཀྱི་འདུག་ད། མི་ཌི་ཡ་ཟེར་མཁན་མི་འདི་ཚོགས་པ་འདི་ག་དུས་ཡིན་པ་ཡིན་ནའི་སྤྱི་ཚོགས་ནང་ལ་ཡ་གང་ལྟར་ཁོ་དམངས་གཙོ་གི་ཀ་བ་བཞི་པ་ཆགས་བསྡད་ཀྱི་ཡོད་རེད་བ། ཨིན་ཇི་གི་ཝཆ་ཌོག་ཟེར་གྱི་འདུག་གནས་ཚུལ་ག་པར་ལྷག་གི་འདུག་འདི་ག་འདི་ཏག་ཏག་བཞིན་འགྲོ་དགོས་རེད་བ། ཕྱོགས་གཉིས་སུ་མ་ལྷུང་བ་བྱས་ནས་སྐད་བཞིན་འགྲོ་དགོས་རེད། འདི་འགྲོ་གི་མི་འདུག་ཟེར་ངས་སྐད་རྒྱག་རྒྱུ་མཚན་འདི་རེད། བྱས་ཙང་ད་རིང་ཕ་གིའི་ཌི་སི་ལ་སླེབས་པའི་སྐབས་ལ་ཡ། འོ་ད་རླུང་འཕྲིན་ཁང་གི་མི་སུ་གཅིག་གིས་དེ་ལ་ཡ་མ་མཐོང་མདོག་མདོག་བཞིན་བསྡད་སོང་ང་། འདི་ཁྱེད་རང་ཚོ་སྤྱི་ཚོགས་འགན་འཁྱེར་གྱི་ཡོད་མ་རེད་པས་ག་རེ། ཡང་ན་མ་མཐོང་པ་རེད་པས། ཡང་ན་མ་ཤེས་པ་རེད་པས། ཡང་ན་ཁྱེད་རང་ཚོ་བྱེད་འདོད་མེད་པ་རེད་ག་རེ་འདི། གནས་ཚུལ་གལ་ཆེན་པོ་ཞེ་པོ་ཅིག་སྤྱི་ཚོགས་ནང་ལྷག་བསྡད་ཀྱི་ཡོད་རེད། ང་ཚོ་དམངས་གཙོ་ལག་བསྟར་ཆུད་ཟོས་ནང་ཚོ་བྱེད་དགོས་ཀྱི་ཡོད་རེད། འདི་ག་རེ་བྱས་ནས་འབད་ག་རེ་བྱས་ནས་འབད་དགོས་ཀྱི་ཡོད་རེད། ག་རེ་བྱས་ནས་མ་མཐོང་མདོག་མདོག་བྱེད་ཀྱི་ཡོད་རེད། སྐད་ཆ་འདི་རེད་ད་ངས་གང་ལྟར། རེད་བ། བྱས་ཙང་གི། དཔེར་ན་ད་ལྟ་ངས་སྐབས་སུ་བབས་པའི་ཞུ་དགོས་ཡ་དེ་ཨིན་ཇི་ནང་ལ་ཁོང་ལ་ག་རེ་བྱས་ནས་ཞུས་རེད་ཟེར་ན། རེ་ཌིའོ་ཕི་རི་ཨེ་ཤ་ཡ་ནང་ལ་རྙོག་དྲ་ལྷག་གི་འདུག་བ། རྒྱུ་མཚན་འདི་རེད་ད། རེད་བ། ལས་བྱེད་རབ་དང་རིམ་པ་མང་པོ་ཅིག་གིས་རྙོག་དྲ་གཅིག་པ་དང་ཁ་པང་དང་ད་ཤེས་མཁན་མང་པོ་བྱུང་ཟེར་འདྲ། གཅིག་པ་བྱས་ནས་གང་དུ་དགོངས་པ་ཞུ་འགྲོ་བསྡད་ཡོད་འདུག་ག་རེ་བྱས་ནས་དགོངས་པ་ཞུ་དགོས་རེད། ག་རེ་བྱས་ནས་འགྲིག་གི་ཡོད་མ་རེད་ཟེར་གྱི་ཡོད་རེད། སྐད་ག་རེ་བྱས་ནས་རྒྱབ་དགོས་རེད། འདི་གི་ལྟ་དགོས་ཀྱི་འདུག་ཕྱོགས་ལྷུང་གི་ལས་ཀ་བྱེད་ཀྱི་འདུག་ཟེར་གྱི་འདུག་བ། ཁོང་ལས་བྱེད་ནང་ལོགས་ནས་བཤད་ཡོང་གི་འདུག་བ། དེ་འདྲས་ང་ཚོ་ལ་ཡ་ཕྱི་ལོགས་ནས་བཤད་ཀྱི་འདུག་བ། འོ་དེ་འདྲའི་གཅིག་གི་གནས་ཚུལ་ལྷག་ཡོང་དུས་སྒང་ལ་ད་དགོངས་པ་བཞེས་དགོས་རེད་བ། ང་ཚོ་འདི་ལྟར་བསྡད་ཀྱི་ཡོད་མ་རེད་བ། བྱས་ཙང་ངས་ད་ལྟ་ག་རེ་ཟེར་གྱི་ཡོད་ཟེར་ན། མི་རིགས་གཅིག་གིས་ཕ་གིའི་ནང་ད་རེ་ཌིའོ་ཕི་རི་ཨེ་ཤ་ཡ་ནང་ལ་ཆ་བཞག་དུས་སྒང་ལ་གཅིག་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་ཐག་ཉེ་པོ་ཞེ་པོ་ཡོད་མདོག་མདོག་བྱས་བྱས་གང་ལྟར་སྤྱི་ཚོགས་ནང་མི་ཨེ་འདྲ་ཅིག་མ་མི་སྐྱོང་དེ་འདྲ་ཅིག་མི་དེ་འདྲ་ཅིག་བསྐྲུན་བྱས། ཨ་ནི་ཅིག་སྐད་ཆ་ཁྱད་མཚར་དེ་འདྲ་བཤད་འགྲོ་བསྡད་ཀྱི་འདུག་ཨ། ཨ་ནི་ཅིག་མི་དེ་འདྲ་ཁ་རུག་རུག་བྱས་ནས་ཡར་མཇལ་ཁ་ཞུ་དགོས་དེ་ཅིག་ང་ཉེ་བོ་ཡོད་མདོག་མདོག་ཞེ་པོ་བྱས། གང་ལྟར་དོན་དག་ཡང་སྙིང་དེ་རྒྱལ་བ་རིན་པོ་ཆེ་གི་མཚན་ཤས་བཟོ་གི་འདུག་མ་གཏོགས་ཅིག་གི་དེ་ལ་ཡ་ཕན་མཚན་ཤས་ཡ་གུང་བསྡད་ཀྱི་མི་འདུག་བ། མཚན་ཤས་བཟོ་གི་འདུག་བ། ལས་ཀ་དེ་འདྲ་བྱེད་སྟངས་དེ་གི། དཔེར་ན་མི་དྲག་པོ་མི་དངོས་གནས་ཅིག་སྤྱི་ཚོགས་ནང་ལ་ལས་ཀ་བྱེད་མཁན་མི་ཡག་པོ་ཞེ་པོ་དེ་འདྲས་དཔེར་ན་ད་ལྟ་སྔས་མ་ངས་ཞུས་ཚར་ཡིན། རེད་བ། ད་སྤེན་པ་ཚེ་རིང་ད་ལྟ་ནག་པོ་ཅིག་བཟོས་ཚར་རེད་བ། ཁོ་བཟོ་ག་འགྲོ་གི་འདུག་བ། དཔེར་ན་ཁྱད་མཚར་དེ་འདྲ་ཞུས་བྱས། རེད་བ། ད་དཔེར་ན་འདི་ཆ་འདི་གོང་གི་དེ་འདྲ་དཔེར་ན་བསྟན་འཛིན་རྣམ་རྒྱལ་ལགས་བཀྲས་མཐོང་ཆ་བཞག་པ་ཡིན་ན་དངོས་གནས་ཅིག་དཔེ་ཨི་མེལ་ག་ཚ་ག་ལ་བཏང་བྱས་དཔེ་དེ་ལས་ཀ་བྱེད་མ་ཐུབ་པ་ཅིག་བསྡད་མ་ཐུབ་བཟོས་སོང་ཨ། འདིའི་གོང་ལ་ཡ་ཆ་བཞག་ད་ལྟ་དཔེར་ན་ང་ཚོ་ང་ཕོད་འཇིགས་མེད་ལགས་ཆ་བཞག་པ་ཡིན་ན་དངོས་གནས་ཅིག་ད་ལྟའི་ཆ་ལ་སྤྱི་ཚོགས་ནང་ལ་མི་ཕན་ཐོགས་ཡ་ཅིག་དགོས་བསྡད་ཡ་ཅིག་རེད། སློབ་སྦྱོང་ཡོད་མཁན་རྒྱ་སྐད་ཐོག་ནས་གང་ཅིའི་ཐོག་ནས་ཆ་དང་མི་ཕན་ཐོགས་ཡ་ཅིག་དེ་ཚོ་དེ་དངོས་གནས་ཅིག་རྒྱལ་བ་རིན་པོ་ཆེ་ལ་ཡ་ཅིག་དབུ་བ་དཔུང་འདེགས་ཞུ་མཁན་གྱི་མི་ཅིག་བཟོ་དགོས་ཡ་གལ་ཆེན་པོ་རེད་བ། སོ་སོ་ཡིན་ན་ཡང་འབྲེལ་བ་ཞེ་པོ་ཅིག་ཡོད་ཟེར་གྱི་ཡོད་ན། དེ་འདྲའི་གི་བཟོ་ཡ་ཚབ་ལ་ཡ་དཀྲུག་ཤིང་རྒྱབ་ཀྱི་འདྲ་མི་འདྲ་བཤད་ཅིག་སྡུག་ཅག་ཡིན་པའི་བཟོ་འདྲ་བཤད་ཞུ་བཤད་ཅིག་གང་ལྟར་ཨེ་འདྲ་བཟོས་ཅིག་མི་སྤྱི་ཚོགས་ནང་ལ་ཡ་མི་ལས་ཀ་བྱེད་མ་ཐུབ་བཟོས་བཞག་གི་འདུག་བ། དེ་ཚོའི་རིགས་འདི་དངོས་གནས་ང་ཚོ་ད་སུ་ཡིན་པ་ཡིན་ན་འདི་ག་ཚོད་རེད་ཅིག་གི་འབྲེལ་བ་ཡོད་མཁན་ཚོ་གི་དགོངས་པ་བཞེས་བྱས་གང་ལྟར་དངོས་གནས་ཅིག་རྒྱལ་བ་རིན་པོ་ཆེ་གི་མཚན་ཤས་བཟོ་ཡ་མེད་པ་ཅིག་འཁྲིས་ལ་བསྡད་མཁན་ཡིན་ན་ཐག་རིང་པོ་བསྡད་མཁན་ཡིན་ན་རྒྱལ་བ་རིན་པོ་ཆེ་མཚན་ཤས་མ་བཟོ་མཁན་ལས་ཀ་ཅིག་འགྲོ་དགོས་ཀྱི་འདུག་མ་གཏོགས་ཅིག་གི་དེ་འདྲས་བཟོས་ནས་བསྡད་པ་ཡིན་ན་ཨ་ནི་ང་ཚོ་ཀུན་གྱི་ད་འདོད་ཅིག་ཚང་མས་མིག་བཙུམ་གྱིས་བསྡད་ན་ཏག་ཏག་བསྡད་ཀྱི་མི་འདུག་ཟེར་བ་ངའི་སྐད་ཆ་འདི་རེད། དོན་དག་ཡིན་ངེས་ད་གང་ལྟར་རེད་བ། དེ་རྣམ་པ་ཚོ་གིས་ད་ངས་དེ་རིང་སྐད་ཆ་འདི་ཏག་ཏག་བསྡད་ཀྱི་ཡོད་མེད་ཧ་གོ་མེད་དེ་ངས་གང་ལྟར་འདི་ཞུ་དགོས་རྒྱུ་མཚན་འདི་རེད། འོ་ནི། རྒྱང་སྲིང་བྱེད་མཁན་གྱི་རླུང་འཕྲིན་བཤད་མཁན་གྱི་འདི་གི་འདི་ཨིན་ཇི་ནང་ལ་མི་ཌི་ཡ་ཟེར་གྱི་ཡོད་རེད། ཇོར་ནལ་ལིསི་ཡིན་ཟེར་གྱི་ཡོད་རེད། མི་ལ་གི་འདི་བཤད་དེ་གོ་དེ་བཀའ་དྲིན་འགྲོ་དེ་གོ་རེད། དེ་འདྲའི་བྱེད་མཁན་ཅིག་གིས་ཕྱོགས་ལྷུང་མ་བྱེད་པ་བྱས་བྱས། ད་ལྟའི་སྤྱི་ཚོགས་ནང་ལ་གནས་ཚུལ་ག་རེ་ལྷག་གི་འདུག་ག་རེ་ཡོང་གི་འདུག་འདི་གའི་ཕྱི་གསལ་ནང་གསལ་བྱས་ནས་མར་བཤད་དགོས་ཡ་ཅིག་རེད་བ། དེ་སྒེར་གྱི་གནས་ཚུལ་བཤད་ཀྱི་ཡོད་མ་རེད་ང་ཚོས། བྱས་ཙང་ཁོ་རང་དེ་ནི་པར་ཌི་སི་ལ་སླེབས་པའི་སྐབས་ལ། དེ་སུ་གཅིག་གིས་དེ་ལ་ཡ་སྐད་ཆ་དྲི་མཁན་མི་འདུག་བ། བཤད་མཁན་མི་འདུག་བ། ཨ་ནི་སྲིད་སྐྱོང་ཁོ་རང་གི་ཡིན་ནའི་སྲིད་སྐྱོང་དང་ད་ལྟ་ཨ་རིའི་དོན་གཅོད་ཆགས་བཞིན་གཉིས་ཀ་ལོག་གི་གང་ལྟར་འགྲོ་བསྡད་ཀྱི་ཡོད་རེད་བ། ད་གང་ལྟར་བོད་ག་ཚོད་གཡོལ་བཞིན་འགྲོ་བསྡད་ཀྱི་འདུག་བ། འདི་སྐད་ཆ་མ་རེད་བ། སོ་སོའི་ངོས་ནས་ཁྲིམས་ལ་གཏུག་ག་ཤོག་གཅིག་བྱས་གཉིས་བྱས་བཤད་ཚར་རེད་བ། དེ་འདྲའི་ཅིག་བཤད་ཡོང་དུས་སྒང་ལ་ད་གང་ལྟར་ག་ས་ག་ལ་བོད་ནས་སྐད་ཆ་ཁྱད་མཚར་ཞིག་འགྲོ་བསྡད་ཀྱི་འདུག་བ། ཁྲིམས་ལག་ལེན་བསྟར་གྱི་མི་འདུག་བ། ཁྲིམས་མ་བཀའ་ཁྱབ་བཏང་བཞག་པ་བཀའ་བཅད་ཁྲ་བཏང་བཞག་པ་དེ་གི་དེ་ལ་ཉམས་ལེན་མ་བྱས་འགྲོ་བསྡད་ཀྱི་འདུག་བ། འོ་དེ་གི་དེ་ད་གང་ལྟར་ཁྲིམས་ཀྱི་ནག་ཉེས་ཕོག་མཁན་མི་གཅིག་དེ་གང་ལྟར་ཕྱོགས་ཁ་མཚམས་ཤིག་ག་བ་བོད་པ་ཡིན་ན་བོད་ས་ཡོད་མ་རེད་བསམ་གྱི་འདུག་ངས་རེད་བ། ད་ལྟ་དཔེར་ན་ཨ་རིའི་དོན་གཅོད་ཆ་བཞག་ན་གཅིག་པ་རེད། ཨ་རིའི་དོན་གཅོད་ཆ་བཞག་པ་ཡིན་ན་དངོས་གནས་གཅིག་ཁོ་རང་འདི་ནང་ལ་ཡ་ཁ་ཚུར་ད་མཉམ་དུ་ཡོད་རེད་བ། བཀའ་ཤག་ནང་ལ་ཡ་ད་དུང་དོན་གཅོད་ནང་འདུག་སེ་རྐུབ་བཀྱག་སྒང་བསྡད་ཅིག་འདྲ་མི་འདྲ་སྙིང་རྗེ་པོ་བྱས་འགྲོ་བསྡད་ཡ་འདི་ཏག་ཏག་བསྡད་ཀྱི་ཡོད་རེད་བ། ཁོ་རང་ཡིན་ན་བསམ་བཏང་དགོས་ཡ་མི་ཅིག་རེད་ད། ཁ་ཚུར་རེད། ཁྲིམས་ཀྱི་ནག་ཉེས་ཕོག་མཁན་མི་ཅིག་ཆགས་བསྡད་ཀྱི་ཡོད་རེད་ད། སྐད་ཆ་ཁ་ཐུག་བཤད་ན་ལག་འབྲེལ་ཅིག་རྒྱུ་མ་ལག་འབྲེལ་བྱེད་མཁན་མི་ཆགས་བསྡད་ཀྱི་ཡོད་རེད་བ། ངས་འདི་ཞུ་གི་ཡོད། བྱས་ཙང་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་ཡིན་ཟེར་ནས་རྐུབ་བཀྱག་གལ་ཆེན་པོ་ཞེ་པོ་ཅིག་སྒང་ལ་ཡི་གེ་བསྡད་ནས་ཧ་གོ་གི་མེད་བསྡད་ཡ་ཅིག་འདུག་བ། འདི་ནག་ཉེས་ཁྲིམས་ཀྱི་ནག་ཉེས་ཕོག་མཁན་མི་ཅིག་ཆགས་བསྡད་ཀྱི་ཡོད་རེད་བ། འོ་འདི་གི་ཚང་མ་ལོ་དངོས་གནས་ང་ཚོ་སྤྱི་ཚོགས་མགོ་ལ་བསྡད་མཁན་མི་དེ་གཙང་མ་ཅིག་དང་དངོས་གནས་ཅིག་ག་ཚོད་ཅིག་ཡག་པོ་བྱས་ནས་བསྡད་དགོས་ཀྱི་ཡོད་རེད། ཁྲིམས་ཀྱི་ནག་ཉེས་མེད་མཁན་ཅིག་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི་དེ་འདྲའི་ཁྲིམས་ཀྱི་ནག་ཉེས་ཕོག་ནས་ཨ་ནི་ཅིག་སྣང་མེད་བསྡད་ཅིག་ཞུ་གི་ཡིན་མདོག་མདོག་བྱས་ནས་མ་མི་མང་ལ་སྐད་སྙིང་རྗེ་པོ་བཤད་བསྡད་ན་མི་མང་གིས་སྣང་བ་འགྲོ་གི་མ་རེད་བ། འདི་དགོངས་པ་བཞེས་དགོས་རེད་བ། སྲིད་སྐྱོང་ཡིན་ན་ད་ག་རེད། བཀའ་བློན་ཚང་མ་ད་ག་རེད། ད་ག་ནང་བཞིན་གྱི་འདིའི་ནང་ལྷག་པར་ད་ལྟ་ང་ཚོ་ཨ་རིའི་དོན་གཅོད་ཆ་བཞག་པ་ཡིན་ན་བསམ་དགོངས་པ་བཞེས་དགོས་ཡ་གནས་ཚུལ་ཆགས་ཀྱི་ཡོད་རེད་ད། འོ་ངས་དེ་འདྲ་ཞུ་འདོད་བྱུང་། ད་ངས་སྐད་ཆ་རིང་པོ་ལ་ཆགས་སོང་རེད་བ། ཡིན་ན་ངས་མ་འོངས་པ་ལ་ག་ལེར་བཅར་ནས་ངས་གནས་ཚུལ་ཞིབ་ཅིང་ཕྲ་བ་ག་ལེར་ཞུ་གི་ཡིན། དེ་རིང་ངས་དེ་འདྲ་ཅིག་མཚམས་བཞག་ཆོག་ཞེས་ཞུ་ཡ་ཡིན། དགོངས་དག་ཨ་ནི་མ་འོངས་པ་ལ་ག་ལེར་བཅར་ཆོག་པ་བྱེད།